ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦ་ར་སིལ་སི་གནས་བཞུགས་དབྱངས་འདུས་མཚོ་ལགས་1996་ལོར་བོད་མདོ་སྨད་བླ་བྲང་ཁུལ་ནས་ཡུ་རོབ་ས་ཁུལ་དུ་འབྱོར་བ་ནས་བཟུང་། ད་བར་བོད་ཀྱི་རིག་གཞུང་དང་སྤྱི་ཚོགས་ཞབས་ཞུ། བོད་རིགས་སྤྱི་མཐུན་ཚོགས་པའི་འགོ་ཁྲིད་སོགས་ཀྱི་ལས་ཁུར་བཞེས་པ་མ་ཟད། རྒྱུན་ལྡན་ནས་སྦེལ་ཇམ་ཁུལ་དུ་གསར་དུ་འབྱོར་མཁན་གྱི་བོད་མི་སྐྱབས་བཅོལ་བ་སྐད་བརྡ་མི་འཕྲོད་མཁན་ཚོར་སྐད་སྒྱུར་དང་། ལས་མེད་རྣམས་ལ་ལས་ཀ་འཚོལ་སྒྲུབ་ཀྱི་རོགས་རམ་གནང་སྟེ། ད་བར་བོད་མི་100་ལྷག་ལ་ལས་ཀ་ཐོབ་པ་བྱུང་འདུག་ཁོང་སྒྱུ་རྩལ་བ་ཞིག་ཡིན་པའི་ཆ་ནས། རྒྱལ་སྤྱིའི་སྡིངས་ཆ་མང་པོའི་ཐོག་བོད་ཀྱི་རིག་གཞུང་འཁྲབ་སྟོན་དང་། གནད་ཡོད་མི་སྣ་མང་པོ་དང་ཐུག་འཕྲད་སོགས་ཀྱི་གོ་སྐབས་བླངས་ཏེ། བོད་ཀྱི་ལོ་རྒྱུས་དང་བོད་མི་སྤྱི་ཡོངས་ཀྱི་དཀའ་ངལ་སྐོར་ཞུ་གཏུག་གནང་བ་སོགས། སྤྱི་ཚོགས་ཞབས་ཞུའི་ལས་དོན་མང་དག་སྤེལ་མཁན་གྱི་བུད་མེད་འགོ་ཁྲིད་ཅིག་ཡིན་པ་རེད། ཁོང་གི་སྤྱི་ཚོགས་ཞབས་ཞུའི་ལས་དོན་ལ་ཡི་རངས་ཐོབ་སྟེ། ཡུ་རོབ་རྒྱལ་སྤྱིའི་བུད་མེད་འགོ་ཁྲིད་ཀྱི་གླེང་སྟེགས་ནས་2021་ཕྱི་ཟླ་9་པའི་ཚེས་1་ཉིན་འཚོགས་པའི་གཟེངས་རྟགས་བྱ་དགའ་སྤྲོད་ཐེངས་གསུམ་པའི་སྐབས། ཨབ་གྷ་ནི་སི་ཐན་དང་སོག་ཡུལ། བྱང་ཨ་ཧྥེ་རི་ཁའི་ཡུལ་གྲུ་མོ་རོ་ཀོ་སོགས་དཀའ་སྡུག་ཅན་གྱི་སྤྱི་ཚོགས་ཁྲོད་ཀྱི་བུད་མེད་འགོ་ཁྲིད་བརྒྱད་ལ་གཟེངས་རྟགས་བྱ་དགའ་གནང་བའི་ཁོངས་སུ། དབྱངས་འདུས་མཚོ་ལགས་སུ་ཡང་བོད་ཀྱི་བུད་མེད་འགོ་ཁྲིད་ཀྱི་མིང་གི་ཐོག་ནས་གཟེངས་རྟགས་བྱ་དགའ་ཐོབ་ཡོད་པ་རེད། གཟེངས་རྟགས་བྱ་དགའ་བཞེས་དུས་ལོ་རྒྱུས་དང་སྦྲགས་ནས། ཁོང་གི་རྨོ་ལགས་ཀྱིས་གཞན་ལ་བྱམས་སྐྱོང་བྱེད་སྟངས་དེ་མིག་དཔེར་བླངས་ཏེ་བག་ཆགས་སུ་སླེབས་ཡོད་པ་ངོ་སྤྲོད་གནང་ཡོད་ལ། ཁོང་གི་མི་ཚེའི་ནང་དུ་ནང་ཆོས་དང་བོད་ཀྱི་རིག་གཞུང་གི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་སོགས་ངོ་སྤྲོད་གནང་འདུག། ང་ཚོ་ལ་ཆུང་ཆུང་འདི་གོམས་གཤིས། ནང་གི་གོམས་གཤིས་འདི་ཡག་པོ་ཡོད་རྒྱུ་དེ་ག་དུས་ཡིན་ན་ཡང་གང་ཐུབ་ཐུབ་བྱས་ནས་སེམས་ནས་འགྲོ་དགོས་རེད། ཕྱི་རྒྱལ་ལ་ཡོང་དུས་འཇར་མ་ཅིག་རྒྱུན་དུ་དེ་ནས་མི་བཟང་པོ་བྱེད་དགོས། མི་གཞན་པ་ལ་བཟང་པོ་བྱེད་དགོས་ཟེར། ང་ཚོ་ཆོས་བྱེད་ཡོད་ཟེར་ན་གཙོ་བོ་དེ་ཡང་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན་ལབ་དགོས་རེད། དབྱངས་འདུས་མཚོ་ལགས་བོད་མདོ་སྨད་བླ་བྲང་ཁུལ་དུ་སྐྱེས་འཚར་བྱུང་བ་དང་། ཆུང་དུས་ལོ་5་ཙམ་རིང་བོད་ཀྱི་ཟློས་གར་སྒྱུ་རྩལ་ལ་སྦྱངས་པ་བྱས་མྱོང་ཡོད་མཁན་ཞིག་ཡིན་པ་རེད། སྐབས་དེར་བུ་ཕྲུག་ཚོར་ཨ་ལགས་གུང་ཐང་སྐུ་ཕྲེང་དྲུག་པའི་བཀའ་སློབ་ལམ་སྟོན་དང་གཟིགས་རྟོག་གནང་བར་བརྟེན་ནས་བློ་སྐྱེད་ཐོབ་སྟེ། སྒྱུ་རྩལ་འཁྲབ་སྟོན་ལ་དོ་སྣང་ཆེ་སྐྱེད་བྱུང་བ་དང་། ཟློས་གར་རིག་གནས་གང་ཙམ་ཤེས་རྟོགས་འཕེལ་བའི་རྗེས་སུ། མཚོ་སྔོན་དང་ཀན་སུའུ་ཞིང་ཆེན་ཁུལ་དུ་འཁེལ་བའི་བོད་ཀྱི་ས་ཁུལ་ཁག་ཏུ་ཟློས་གར་དང་རྣམ་ཐར་འཁྲབ་སྟོན་བྱས་པར། ས་གནས་བོད་མི་རྒན་རབས་ཚོས་དགའ་མོས་བྱས་པ་མ་ཟད། རྒྱ་ནག་སྐམ་སའི་རྒྱ་རིགས་ཚོས་ཀྱང་དགའ་སྣང་བྱས་ཡོད་པ་རེད། པེ་ཅིང་གི་ནང་དེ་ནས་གང་གི་ལུང་ཁྲེན་གི་དེ་མཐོ་རིམ་སློབ་གྲྭ་ནང་ཡོད་དུས་གོང་ང་རང་གི་མི་ཚེ་ལ་ཐེངས་དང་པོ་བོད་པ་ཐུག་ཡིན་ལབ་ཡ་དེ་འདྲའི་རྒྱ་མང་པོ་འདུག། དེ་ནས་བཟུང་ནས་ང་བོད་པ་ཡིན་ལབ་ནས་ང་ག་པར་འགྲོ་དུས་གོང་ང་བོད་པ་རེད་ད། སྤྱོད་པ་དེ་བསམ་བསམ་ན་ང་བོད་པ་རེད། ཁོ་ཚོས་ཨོ་བོད་པ་ཡིན་ན་བོད་མི་ཡིན་ན་དེ་འདྲའི་ཅིག་རེད་བསམ་ནས་ལྟ་གི་རེད་བསམ་ནས་ང་རང་གི་གང་ཡག་ཡག་གང་གཟབ་གཟབ་བྱས་ནས་དེ་འགྲོ་གི་ཡོད། ཁོང་གིས་ཟློས་གར་སྒྱུ་རྩལ་ལ་སློབ་གཉེར་དང་མཉམ། རྒྱ་ནག་ནང་གསར་འགོད་རིག་པའི་སློབ་སྦྱོང་གནང་སྟེ། མཐར་རྒྱ་ནག་གི་ས་ཁུལ་མང་པོའི་ནང་དུ་ཟློས་གར་སྐོར་སྐྱོད་བྱས་ཏེ། 1996་ལོར་ཡུ་རོབ་ནང་དུ་ཆེས་ཐོག་མར་འཁྲབ་སྟོན་ཆེད་འབྱོར་སྐབས། འཁྲབ་སྟོན་ལས་རིམ་གྱི་མདོ་འཛིན་པའི་ལས་ཁུར་ཞུས་ཡོད་པ་དང་། ཧྥ་རན་སི་དང་སྦེལ་ཇམ། སྤེན་བཅས་སུ་ཟླ་བ་3་རིང་འཁྲབ་སྟོན་སྐོར་སྐྱོད་གནང་སྟེ། རྒྱལ་སྤྱིའི་ཟློས་གར་སྒྱུ་རྩལ་ལ་དོ་སྣང་དང་དབྱིངས་ཞུགས་ཏེ། ནེ་དར་ལན་ནང་གཏན་སྡོད་གནང་རྒྱུའི་བསམ་བློ་འཁོར་བ་ཞིག་རེད་འདུག། མི་ཚོ་ཚང་མ་གི་བོད་པ་འདི་དཔེ་བཟང་པོ་འདུག། ཆུ་ཁ་རེ་ལམ་ཁ་རེ་ལས་ཀ་ལམ་ཁ་གཙང་མ་བྱེད་ཡ་ཁོ་ཚོ་ལས་ཀ་ཆི་ལས་ནི་ག་རེ་རེད་ལབ། དེ་ང་ཚོ་གི་དེ་ནི་མི་ཡར་མར་འགྲོ་དུས་གོང་རང་གི་སྒོ་ཁ་དང་ལམ་ཁ་ནི་མ་རེད་ཡ། དེ་ནི་དེ་འདྲས་ཀྱི་བསམ་བློ་བཏང་ནས་བཟོ་དགོས་ར་གཅིག་གིས་གཅིག་བསམ་བློ་བཏང་དགོས་དེ་ཟེར་དུས་གོང་ཁོ་ཚོ་ཞེ་པོ་ཅིག་བོད་པ་རེད་ཟེར་དགའ། ང་ལ་ནམ་རྒྱུན་ཡར་མར་འགྲོ་དུས་ཨེ་མ་དམ་ཐི་བེ་ཊི་ལབ་གི་རེད་ད། སྦེལ་ཇམ་ནང་དུ་ཡེ་ཧུ་དི་མ་ནུ་ཧིམ་དགེ་རྩ་ཁང་གིས་གཉེར་བའི་ཞི་བའི་སྒྲ་དབྱངས་ཞེས་པའི་ལས་རིམ་ནང་དུ་ཞུགས་ནས། ཡུ་རོབ་ནང་དུ་སྒྱུ་རྩལ་འཁྲབ་སྟོན་གྱི་གོ་སྐབས་བྱུང་བ་དང་བསྟུན། སྦེལ་ཇམ་རྒྱལ་ས་སྦ་ར་སིལ་སི་ནང་ཆོས་ཚོགས་ཀྱི་བླ་མ་མཁན་པོ་དང་གཉེན་སྒྲིག་བྱས་པའི་བོད་མི་འགའ་ཚུད། བོད་མི་38་ཙམ་ལས་མེད་པའི་སྐབས་སུ་སྦེལ་ཇམ་ནང་འབྱོར་ཡོད་ཅིང་། རིམ་བཞིན་བོད་ཀྱི་རླུང་རྟ་ཟ་ཁང་གཉེར་ནས་བོད་ཀྱི་རིག་གཞུང་གོམས་སྲོལ་དང་ཆོས་དང་བཟང་པོའི་ཁྱད་ཆོས་རྣམས་འཚོ་བའི་མདུན་ལམ་ཞིག་གི་གོ་སྐབས་བརྒྱུད་དང་། དེ་མིན་ཡུ་རོབ་གྲོས་ཚོགས་དང་མཐུན་ཚོགས་ཀྱི་ཆབ་སྲིད་འགོ་ཁྲིད་ཁག་འདུ་འཛོམས་བྱུང་སའི་བསྟི་གནས་ཆགས་ཤིང་། རྒྱལ་སྤྱིའི་དུས་སྟོན་ཁག་ནང་སྒྱུ་རྩལ་འཁྲབ་སྟོན་སོགས་ཀྱི་ལམ་ནས། བོད་ཀྱི་རིག་གཞུང་དང་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་གནང་ཐུབ་པ་བྱུང་ཡོད་པ་རེད། བརྒྱུད་རིམ་འདིའི་ཁྲོད་ས་གནས་སུ་བོད་མི་ཇེ་མང་དུ་སོང་སྟེ། སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གྱི་ལས་ཁུར་ཞུས་པ་དང་། ད་ལྟ་ལས་འཁྱུར་ཟིན་ན་ཡང་བོད་མི་ཚོར་སྐད་སྒྱུར་དང་ལས་ཀ་འཚོལ་རོགས་སོགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་དོན་རྒྱུན་ཆད་མེད་པར་གནང་མུས་རེད་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།